ཡང་ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་ནས་གཟའ་མིག་དམར་ཚེས་23གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞལ་པར་གནང་སྟེ་སྐུ་ཁམས་བདེ་མིན་གྱི་སྐོར་ལ་འཚམས་འདྲི་ཞིག་གནང་ཡོད་པ་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པས་སྲིད་འཛིན་བུ་ཤ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཞལ་པར་ཕུལ་ཏེ་འཚམས་འདྲི་ཞུས་ཡོད་པ་དེ་ནི་མགོན་པོ་གང་ཉིད་ཀྱི་སྐུ་ཁམས་ལ་ཐུགས་འཚབ་ཀྱི་རྣམ་པ་བསྟན་རྒྱུའི་ཆེད་དུ་རེད་ཅེས་དེ་ཉིན་འགྲེལ་བརྗོད་གནང་ཡོད་པ་དང་། སྲིད་འཛིན་བུ་ཤ་མཆོག་ནས་ཆེད་མངགས་ཞལ་པར་གནང་པ་དེ་ནས་སྲིད་འཛིན་མཆོག་སྐུ་ཉིད་དང་ཨ་རིའི་མི་མང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་གུས་བརྩི་ཆེན་པོ་ཞུ་གི་ཡོད་པ་དེ་མཚོན་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་ནང་བསྟན་ཆོས་ཀྱི་དབུ་ཁྲིད་གཙོ་བོ་ཞིག་དང་། འཛམ་གླིང་གི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་གཟེངས་རྟགས་མཐོ་ཤོས་གསེར་གྱི་རྟགས་མ་སོགས་བཞེས་མྱོང་ཡོད་པ་ཞིག་ཡིན་པ་མ་ཟད། རིག་གཞུང་གི་མི་སྣ་དང་འགྲོ་བ་མིའི་ཐོབ་ཐང་ལ་འཐབ་རྩོད་གནང་མཁན་གྱི་གལ་ཆེའི་མི་སྣ་ཞིག་ཡིན་སྟབས། མགོན་པོ་གང་ཉིད་ཀྱི་སྐུ་ཁམས་སྐོར་ལ་འཚམས་འདྲི་ཞུ་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་དེའི་རྗེས་ཙམ་ལ་༸གོང་ས་མཆོག་གི་སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་རོའི་ཊར་གསར་འགྱུར་ལས་ཁང་ལ་སྲིད་འཛིན་བུ་ཤ་མཆོག་དང་༸གོང་ས་མཆོག་དབར་ཞལ་པར་ཐོག་ནས་བཀའ་མོལ་གནང་པའི་སྐབས་སུ་ཕན་ཚུན་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་གནང་པ་དང་། ༸གོང་ས་མཆོག་ནས་སྔོན་འཆར་ལྟར་ན་ཟླ་བ་དེའི་ནང་དུ་རྒྱལ་ས་ཝ་ཤིང་ཊོན་ནང་མཇལ་འཕྲད་གནང་རྒྱུ་ཡིན་པ་དེ་བྱུང་མེད་པ་དེ་ལ་ཐུགས་ཕངས་ཡོད་ཅེས་དང་། ཡིན་ན་ཡང་ལོ་རྗེས་མའི་ཆིབས་བསྒྱུར་གྱི་སྐབས་སུ་མཇལ་འཕྲད་ཡོང་ཅེས་སྲིད་འཛིན་བུ་ཤ་མཆོག་ལ་ཞུས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད།